Today I am gonna teach you how to chant ཤེར་ཕྱིན་གྱི་གཟུངས་སྔགས། If you are new viewer, please don't forget to subscribe our YouTube channel. Watch till the end. མ་གསང་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའ་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཏ་དྱ་ཐ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སང་ག་ཏེ་བོ་དྷི་སྭཱ་ཧཱ། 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 After chanting this mantra, you should pray བསྔོ་བ་སྨོན་ལམ། བགེགས་རིགས་80000་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། མཐུན་པར་སྒྲུབ་བྱེད་ཕུན་སུམ་ཚོགས་གྱུར་ཅིག། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། Thank you for watching this video. If you are new viewer, please don't forget to subscribe our YouTube channel and see you in next video.